7891113། མཆོད་དང་པོ་རུ་གངས་དཀར་རྩེ་མོ་སྤྲིན་བར་ལ་ཉེ། གངས་རྒྱ་གར་ཁང་ན་ངའི་ཀློང་རྣམས་ན་བཞུགས་ནས་ཨ་མྱེས་རྨ་ཆེན། ཁྱེད་མཆོད་པའི་མི་ལ་སྡོང་གྲོགས་མཛད་དགོ། ཁྱེད་བསྟོད་པའི་མི་ལ་མགོན་སྐྱོབ་གནང་དགོ། སེམས་ཁོང་ནས་ལྷ་ཞིག་སྒོམ་ན་དོན་ཁོང་ང་རྟགས་ཤིག་གཏོང་དགོ། བོད་དཀར་བོ་གངས་རྩེར་མུ་ཁུ་བཟང་ནོ་ཨ་མྱེས་ཐུགས་ཡིད་ལ་རྗེ་བའི་རྟགས་ཡིན། ཆ་འཕྲིན་འདྲེས་མའི་སོ་མ་བྱེད་ནོ་ཨ་མྱེས་མགོན་སྐྱོབ་བྱུང་ནོའི་རྟགས་ཡིན། ཨ་མྱེས་རྨ་ཆེན། ངའི་ལྷ་བསང་དཀར་བོའི་ནང་རོལ་གནམ་གྲུ་ཤུག་གི་བ་ལོ་ཁམས་པ་ཡོད་འདི་ཨ་མྱེས་ལྷ་ངོ་བསང་སྐྱེལ་ཡིན། བོད་དཀར་གསུམ་མངར་གསུམ་ཟས་རིགས་ཡོད་འདི་ཨ་མྱེས་ཕུར་བའི་མཆོད་རྫས་ཡིན། ལོ་གསུམ་ཉ་རིའི་ནས་ཆང་ཡོད་འདི་ཨ་མྱེས་དྲང་བའི་གསོལ་ཆང་ཡིན། བོད་རྣམ་དག་གི་མཆོད་བསྟོད་ཡིན་ན་ཐོགས་མེད་ཀྱི་དཔུང་རོགས་གནང་དགོ། ཁྱེད་ཤེས་གི་གསོལ་བ་བཏབ་ན་བོད་ཡུལ་ལ་སྡོང་གྲོགས་མཛད་དགོ། བོད་བུ་ཁ་བ་ཅན་གྱི་མཆོད་མཆོད་བསྟོད་བསྟོད་ཀྱི་དགྲ་བླ། མ་མཆོད་རང་འཁོར་གྱི་སྲུང་མ། ཕ་མྱེས་རྒྱུད་ཀྱི་སྲུང་མ། བུ་ཕྲུག་དར་གྱི་དགྲ་བླ། བོ་ཨ་མྱེས་རྨ་ཆེན་ལྷ་ཚོགས་འཁོར་དང་བཅས་ཞལ་དུ་བསང་མཆོད་ཡེ་ཤེས་ཀྱི་རྒྱ་མཚོ་འདི་མཆོད་ལོ་མ་ཧོ། ཨ་མྱེས་རྨ་ཆེན་ནི་མཚོ་སྔོན་ཞིང་ཆེན་གྱི་ཤར་ལྷོའི་ཕྱོགས་དང་། མགོ་ལོག་བོད་རིགས་རང་སྐྱོང་ཁུལ་རྨ་ཆེན་རྫོང་གི་ཁོངས་སུ་གནས་ལ། མཐོ་ཚད་རྒྱ་མཚོའི་ངོས་ལས་སྨི་6282ཡོད། བོད་སྲིད་པ་ཆགས་པའི་ལྷ་དགུའི་ཡ་གྱལ་དང་རྗེ་ཡི་མགར་ལྷ་13གྱི་ནང་ཚན། བོད་ཁ་བ་ཅན་གྱི་བླ་རི་དང་བན་བོན་གཉིས་ཀྱི་སྲུང་མ། ས་བཅུ་བ་ཐོབ་པའི་སངས་རྒྱས་ཞེས་སུ་འབོད་ལ། ད་ལྟ་རྒྱལ་ཁབ་ཀྱི་རིམ་པ་བཞི་བའི་ཡུལ་སྐོར་ལྗོངས་རྒྱུ་བྱེད་ས་རུ་བདམས་ཡོད། ངག་རྒྱུན་ལྟར་ན། ཨ་མྱེས་རྨ་ཆེན་ནི་སྲིད་པ་ཆགས་པའི་ལྷ་དགུ་ལས་གསུམ་པར་བཤད་ལ། ས་བཅུ་བ་ཐོབ་པའི་སངས་རྒྱས་དང་། དགེ་བསྙེན་རྨ་རྒྱལ་སྦོམ་ར་ཞེས་གྲགས་པའི་རྩེ་མོ་མང་ལ་དུས་བཞིར་གངས་ཀྱིས་གཡོགས་པ། མིང་གི་འབོད་སྟངས་ལའང་རྨ་ཆེན་སྦོམ་ར་དང་རྨ་རྒྱལ་སྦོམ་ར། རྨ་རི་རབ་འབྱམས། རྨ་གཡང་རྡོ་རྗེའི་བྲག་སོགས་སུ་འབོད་ཅིང་། སྔ་རབས་ཀྱི་སྐྱེས་ཆེན་མང་པོའི་གཟིགས་ངོར། དཔལ་འཁོར་ལོ་སྡོམ་པའི་གནས་སུ་མངོན་པ། དཔལ་རི་པདྨ་འོད་དང་གནས་མཆོག་ལྕང་ལོ་ཅན་དང་ཆ་འདྲ་བའི་གནས་ཁྱད་པར་བ་ཞིག་ཏུ་འཛིན། རྨ་ཆེན་ལ་རྨ་རིགས་360དང་རྨ་འཁོར་1500ཡོད་པར་གྲགས་པའི་ཡིད་དབང་འཕྲོག་པའི་གཏམ་རྒྱུད་ཁྲི་སྟོང་མང་པོ་མི་རྣམས་ཀྱིས་རྒྱུན་དུ་གླེང་གིན་འདུག། ས་བཅུའི་དབང་ཕྱུག་རྨ་རྒྱལ་སྦོམ་ར་ནི། ཞལ་རས་དཀར་ལ་དམར་བའི་མདངས་ཆགས་ཤིང་། གཡས་པའི་ཕྱག་ཏུ་མདའ་དར་ཐོགས་པ། དབུ་ལ་ཆུ་དར་དཀར་པོའི་བླ་ཐོད་དང་། སྐུ་ལ་སྣ་ཚོགས་དར་གྱི་ན་བཟའ་བསྣམས་ཤིང་། ཞབས་ལ་སག་ལྷམ་གསོལ་ཏེ། རྟ་མཆོག་དཀར་བོ་ཞིག་ལ་བཅིབས་ནས་དཔའ་སྤོབས་དང་བརྗིད་ཉམས་ཀྱིས་ཁེངས་ཡོད། ཡང་མཚམས་རེར་ཨ་མྱེས་རྨ་ཆེན་ནི་བྱང་དཀར་བཅོམ་པའི་གཙོ་བོ་ཞིག་ཏུ་སྤྲུལ་ནས། སྤྲིན་དཀར་གྱི་སྟེང་ན་ཕྱུགས་ཟོག་འཚོ་བཞིན་པའི་རྣམ་པ་མངོན་འདུག་ཟེར། ཨ་མྱེས་རྨ་ཆེན་ལ་ཁྱིམ་རྒྱུད་ཤིན་ཏུ་ཆེན་པོ་ཞིག་འདུག་སྟེ། ཡབ་ཆེན་བསེ་རུ་ངང་གཡག་དང་མ་ཡུམ་རྡོ་རྗེ་བྲག་རྒྱུད། བཙུན་མོ་གོང་སྨན་ལྷ་རི། ནུ་བོ་དགྲ་འདུལ་དབང་ཕྱུག། བློན་པོ་དགེ་མཐོང་བྲག་དཀར། གཉེར་བ་མགྲོན་སྐྱེས་ཞལ་དཀར་སོགས་འཁོར་ཚོགས་རྣམས་ཨ་མྱེས་རྨ་ཆེན་གྱི་གཡས་གཡོན་ཉེ་ལོགས་ན་བཞུགས་ཡོད། སྤོས་དཀར་སྟོང་ཤོང་སུ་འབོད་པའི་འཁྱགས་རོམ་འདི་ནི་ངག་རྒྱུན་དུ་རྨ་ཆེན་གྱི་བློན་ཆེན་ཚོས་བཏབ་པར་བཤད་ལ། ཨ་མྱེས་རྨ་ཆེན་གྱི་ཉེ་འཁོར་དང་དམག་དཔོན་རྣམས་འདུས་ནས་སྤྲོ་སྐྱིད་བྱེད་ས་ཡིན་པར་བཤད། གླིང་རི་པདྨ་འབུམ་རྫོང་ཞེས་པ་ནི་ཨ་མྱེས་རྨ་ཆེན་གྱི་ཤར་ཕྱོགས་སུ་གནས་ཤིང་། གླིང་གེ་སར་རྒྱལ་པོ་གཙོ་བྱས་པའི་གླིང་དཀར་ཕུ་ནུ་ཚོས་ལྷ་བསང་གཏོང་ས་དང་། འཇང་ཕྲུག་གཡུ་ལྷ་ཐོག་འགྱུར་གྱིས་དམག་བཀོད་གནང་ས་ཡིན་པར་བཤད། དེ་མིན་ད་དུང་སྒྲོལ་མ་འབུམ་རྫོང་དང་། རྨ་ཡུལ་གྱི་མཆོད་རྟེན་དཀར་པོ། ཆུ་དཀར་ནག་གི་མཆོད་རྟེན། གོ་མཚོན་རྡོ་རྗེའི་བྲག་སོགས་གནས་ཁྱད་པར་ཅན་མང་པོ་ཡོད་ལ། རེ་རེ་ལའང་ངོ་མཚར་བའི་གཏམ་རྒྱུད་རེ་རེ་ཡོད། གངས་རི་ནི་བོད་མི་རིགས་ཀྱི་མཚོན་བྱེད་ཡིན་ལ། གངས་སྐོར་བྱས་ཚེ་ལུས་ཀྱི་སྡིག་སྒྲིབ་འདག་པ་དང་བར་ཆད་སེལ་ཐུབ་པར་བཤད་པས། དད་ལྡན་སེར་སྐྱ་ཁྲི་སྟོང་མང་པོས་ངལ་དུབ་ལ་མ་འཛེམ་པར་གངས་སྐོར་ལ་འགྲོ་བཞིན་ཡོད། དེ་ལྟར་བོད་མི་རིགས་རང་གི་ལོ་རྒྱུས་ཀྱི་བྱུང་བ་དང་དམ་པོར་འབྲེལ་བའི་ཡབ་མེས་ཀྱི་སྲུང་མ་ཆེན་པོ་འདིའི་ཁོ་ར་ཁོར་ཡུག་ཀུན་ཏུ་གསུང་རབ་ཀྱི་རྡོ་བརྩིགས་དང་སྲས་མཁར། ལབ་ཙེ། མཆོད་རྟེན། ཚ་ཁང་། རྡེ་འབུམ། རླུང་རྟ། དམུ་ཐག་བསང་ཁྲི། ལྷ་ཁང་སོགས་དང་། རང་བྱོན་ཡི་གེ་དང་སྐུ་གཟུགས། ཞབས་རྗེས། ཕྱག་རྗེས་སོགས་རྟེན་གསུམ་ཚུལ་དུ་བསྟར་བ་འགྲོ་བའི་བསོད་ནམས་ཀྱི་ཞིང་དུ་ལྷམ་མེར་བཞུགས་ཡོད། འདིའི་ས་ཆ་འདི་མཚར་ནག་ཁ་མདོ་ཟེར་གོ་ཟིག་དེ་རེད། འདི་མཚར་ནག་ཁ་མདོ་ཟེར་གོ་འདི་གནས་བཤད་ན་རིགས་གསུམ་མགོན་པོའི་གནས་རེད། དེ་ཟེར་ནི་རེད། འདི་རིགས་གསུམ་མགོན་པོའི་གནས་ན་འདི་ནས་ད་སྐོར་ར་གཡས་ནས་ཡོང་ན་གཡོན་ནས་ཡོང་ན་ས་ཆ་གང་ནས་ཡོང་ན་འདི་ཡང་སྐོར་མགོ་འཇོག་ས་ཟིག་ཡིན་ནི་རེད། འདི་སྐོར་མགོ་འཇོག་ས་བོ་འདི་ཡིན་ནོ་སྟབས་ཀྱིས་འདི་ནས་བུད་དེ་རྨ་ཆུ་ན་སྐོར་མགོ་བཞག་ན་འདི་ན་ཡིན་ན་ད་རྡོ་མཆོད་འབུལ་ནོ་ག་ཚང་མ། སྐོར་ར་བ་ཚང་མ་གི་ད་མྱི་རེ་གི་རྡོ་རེ་རེ་འཕེན་ན་རྡོ་གཉིས་རེ་འཕེན་ན་དེ་གི་ད་དེ་གི་འདི་རྡོ་མཆོད་འབུལ་ནི་རེད། འདི་རྡོ་མཆོད་འདི་དག་ཚང་མ་ས་ཆ་འདི་སྐོར་ར་བ་འདི་ཚང་མའི་རྡོ་མཆོད་འབུལ་ནོ་གི་ས་ཆ་འདི་ནི་སྐོར་ར་བ་འདི་ཡིན་ན་ཁིར་གི་རྡོ་མཆོད་འབུལ་ནོ་གི་ས་ཆ་དེ་རེད། འདི་ཡིན་ན་རིགས་གསུམ་མགོན་པོའི་གནས་སྒོ་ཡིན། འདི་ནི་དེ་ཟེར་ནི་རེད། ད་འདི་ནས་རིམ་པ་བཞིན་གི་ཆུ་རྨ་ཆེན་གི་སྐོར་མགོ་འཛིན་གོ་ནི་རེད། རྨ་ཆེན་གི་སྐོར་མགོ་བཟུང་ངས་འདི་ནས་ད་ཚང་མས་ཕྱག་གསུམ་འཚལ་སྨོན་ལམ་བརྒྱབ། འདི་ནས་རྡོ་མཆོད་འབུལ། དེ་ཁ་གི་ད་འདི་ནས་འདི་ཡར་རྐང་ཐང་འགྱོ་ནོ་རྐང་ཐང་འགྱོ་ནི་རེད། ད་ལྟ་ཆི་རིང་འགྱོ་ནི་བཟོ་ར་ཡོད་ནི་རེད། བགྱང་ཕྱག་འཚལ་ཡི་འགྱོ་ནི་བཟོ་ར་ཡོད་ནི་རེད། འདི་བགྱང་ཕྱག་འཚལ་ཡི་འགྱོ་ན། བགྱང་ཕྱག་འཚལ་ནི་ཟིག་གི་རྨ་ཆེན་ན་སྐོར་ར་གཅིག་ཡིན། བགྱང་ཕྱག་འཚལ་ན་ཉི་མ་40ནས་60དགོ་གི། རྐང་ཐང་སྐོར་ར་ཡིན་ན་ཉི་མ་བདུན་ཡར་མར་དགོ་གི། དེ་མོ་ཡོད་ད་དེ་འདི་ནས་ན་འདི་རྨ་ཆེན་གི་སྐོར་ར་གི་ན་ཁིར་གི་མགོ་འདི་ནས་འཛིན་ནི་རེད། ད་རྨ་ཆེན་གི་སྐོར་ར་གཅིག་ཡིན་ན་རྨ་ཆེན་གི་གནས་གི་ཕན་ཡོན་བཤད་ན། གནས་གཞན་པ་ནས་ལོ་གསུམ་མ་སྒྲུབ་པ་བགྱང་རོགས་གོ། གནས་འདི་ནས་ཟླ་གསུམ་མ་སྒྲུབ་པ་བགྱང་ནས་ཕན་དུ་ཟེར་ནི་རེད། འདི་ཡིན་ན་རྨ་ཆེན་ན་སྐོར་ར་རྒྱག་ནོ་འདི་འདི་ནས་ན་ཁིར་གི་སྐོར་ར་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་འདི་གི་ཡོད་ནི་རེད། འདི་དཔེ་འཇོག་བྱས་ན་གི་ཆུ་འདི་སྐལ་བ་རྟ་གི་ལོ་ཚོ་འདི་ཚོ་ཡིན་ན་ཁིར་གི་སྐོར་ར་རྒྱག་ན་འདི་ཡིན་ན་ཁིར་གི་སྐོར་ར་འབུམ་འགྱུར་གི་ཡོད་ཟེར་ནི་རེད། འདི་ནམ་ཡིན་ན་རྒྱུན་པར་དུ་སྐོར་ར་རྒྱག་ན་འདིའི་དཔེ་འཇོག་བྱས་ན་དགེ་བ་ཁྲི་འགྱུར་གི་འགྱོ་ཟེར་ནི་རེད། དེ་གི་ད་དེ་ངས་ན་ཁིར་གི་རྒྱུ་མཚན་འདི་སྔན་ཆད་སྔ་རབས་པ་གི་དཔེ་འཇོག་བྱས་ན་གི་ཆུ་འདི་བཻ་རོ་ཙ་ན་ལ་སོགས་པ་འདིའི་ན་ཁིར་གི་ལུང་བསྟན་གི་ནང་ན་དེ་གི་གསུངས་ཡོད་ནི་རེད། དེ་ཡིན་ནོ་སྟབས་གི་ས་ཆ་འདི་སྐོར་ར་གི་མགོ་འཛིན་ས་རེད། མཚར་ནག་ཁ་མདོ་ཟེར་གོ་ཚོ་ས་ཆ་དེ་རེད་ཡ། འདི་ས་ཆ་འདི་སངས་རྒྱས་སྨན་བླ་གི་གནས་ཡིན་ཟེར་ནི་རེད། སངས་རྒྱས་སྨན་བླ་གི་གནས་ནི་མི་ཚད་འདི་ནས་འདི་ན་ཆུ་མགོ་ཡོད་ནོ་འདི་ཆུ་མགོ་308ལོ་ཟེར་ར། 308ལོ་ཟེར་ར། འདིའི་ནང་ནས་ཆུ་མགོ་འདི་དག་ཚང་མ་འདི་ན་རྡོ་མཆོད་རེ་རེ་འབུལ་ནོ་འདི་ཚང་མ་ཆུ་མགོ་འདིའི་ནང་ན་ཕོ་ཁ་ཧྲ་ནི། མཆིན་པ་ཧྲ་ནི། དེ་ཁ་གི་མཁྲིས་པ་ཧྲ་ནི། མིག་ནད་ལ་ཧྲ་ནི། སྙིང་ནད་ལ་ཧྲ་ནི། བག་ནད་ལ་ཧྲ་ནི། དེ་གི་ད་དེ་གི་འདི་འདི་ན་རྡོ་མཆོད་འབུལ་ནོ་འདི་ཆུ་མགོ་འདི་དག་ཚང་མ་རེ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 ་གི་ཁིར་གི་ནུས་པ་མི་འདྲ། འདི་ཁྱད་ཆོས་མི་འདྲ་དེ་ཟེར་ནི་རེད། འདི་ས་ཆ་འདི་སངས་རྒྱས་སྨན་བླ་གི་གནས་ཡིན་དུ་དེ་གི་བཤད་ནི་རེད། སྒྲོལ་མ་འབུམ་རྫོང་ཟེར་གོ་ཚོ་ཨ་མྱེས་རྨ་ཆེན་གི་གནས་གཙོ་བོ་ཟིག་རེད། སྒྲོལ་མ་འབུམ་རྫོང་ཟེར་གོ་ནོ་སྒྲོལ་མ་འབུམ་གི་གནས་ཡིན་ནི་རེད། འདི་སྒྲོལ་མ་21དང་སྒྲོལ་མ་འབུམ་རྫོང་ཟེར་འདི་ཡན་ཆད་གི་འདི་སྒྲོལ་མའི་བྲག་ཕུག་རེད། འདི་སྒྲོལ་མའི་བྲག་ཕུག་འདི་ནི་འདི་ཙཱ་རིའི་གནས་སྒོ་ཡིན་ཟེར་ནི་རེད། འདི་ཙཱ་རིའི་གནས་སྒོ་རེད། དེ་མོ་ཡིན་བཏང་ན་འདི་སྒྲོལ་མ་འབུམ་རྫོང་འདི་ས་ཆ་འདི་རྨ་ཆེན་གི་གནས་ཁྱད་པར་བ་དེ་མོ་ཟིག་རེད། འདི་སྔ་ཕྱི་འདི་ཡན་ཆད་ན་འདི་ན་སྒྲོལ་མ་འབུམ་རྫོང་འདི་ནི་ཡན་ཆད་ན་ཡོད་ནོ་ག་ཤི་ཀ་རེད། ག་ན་དམངས་ཁྲོད་ནས་བཤད་ན་འདི་ཤི་ཀ་ཁེར་སྐྱེས་ཟེར་ནི་རེད། འདི་ས་ཆ་འདི་ན་སྤྱིར་གི་ཨ་ཁུ་ཤི་ཀ་ཡོད་ས་ཡིན་ནི་མ་རེད། འོན་ཀྱང་འདི་ས་ཆ་འདི་ན་ཤི་ཀ་ཁེར་སྐྱེས་ཟིག་ཡོད་ནི་རེད། འདི་ཤི་ཀ་ཁེར་སྐྱེས་འདི་སྒྲོལ་མའི་སྒྲུབ་ཤིང་ཡིན་ཟེར་ནི་རེད། རྒྱུ་མཚན་དེ་མོ་ཟིག་རེད། འདི་ནས་ན་འདི་སྒྲོལ་མའི་རྣལ་འབྱོར་བ་ཚང་མ་ཨ་ནུ་བཟང་མོ་ལ་སོགས་པ་སྔ་ཕྱི་འདི་ནས་ མཚམས་མ་འདུག་ནི་རེད། འདི་སྒྲོལ་མའི་རྣལ་འབྱོར་བ་ཚང་མ་མཚམས་མ་བསྡད་དེ་བསྙེན་པ་ཡེད་ས་དེ་མོ་གི་ས་ཆ་རེད། འདི་སྒྲོལ་མ་འབུམ་རྫོང་ཟེར་གོ་ཚོ་དེ་རེད། འདི་རྟ་མཆོག་གོང་ཁ་ཟེར་ས་བོ་རེད། འདི་རྟ་མཆོག་གོང་ཁ་ཟེར་ས་བོ་འདི་ན་རྟ་མགྲིན་ཡང་གསང་གི་གནས་རེད། དེ་ཁ་གི་འདི་ན་སྔན་ཆད་གི་ལབ་ཙེ་འདི་ཚོ་རྟ་མགོ་ཏག་ཏག་གི་བལྟས་ནས་དེ་མོ་གི་ལབ་ཙེ་ཟིག་འཐེན་ནི་རེད། དེའི་སྟེང་ཁ་ནས་ཐེངས་མང་བོ་ལབ་ཙེ་འདི་ཡང་སྐོར་བསྐྱར་སྐོར་གི་བསྟོད་གོ་ནི་རེད། དེང་སྐབས་ནང་སྐ་ལ་ས་ཆ་འདི་ན་ཡོད་ནོ་གི་སྡེ་བ་ར་ས་ཆ་འདི་ཧར་ར་སུ་ར་གཡས་ར་གཡོན་འདྲེན་འདི་ཚང་མ་གི་ལོ་རེ་རེ་རྟ་མཆོག་ལབ་ཙེ་འདི་ཐེངས་རེ་བསྟོད་ནི་རེད། དེ་མོ་ཡིན་ན་ཧར་ཀ་ན་གི་གངས་ཅན་གི་རི་མགོ་ཟིག་རིག་ནོ་ཀ་ཨ་མྱེས་རྨ་རྒྱལ་གི་ཆིབས་པ་རེད། འདི་ཨ་མྱེས་རྨ་རྒྱལ་གི་ཆིབས་པ་འདིའི་ནང་ང་འདིའི་སྐབས་སུ་ཡིན་ན་ཨ་མྱེས་རྨ་རྒྱལ་གི་ཆིབས་པ་གི་གནས་ཡིན། དེ་ཟེར་ནི་རེད། ད་རྟ་མཆོག་གྲོ་བཞིན་གསེར་གྱི་སྒ་སྤྲུལ་བ། གཡུ་ཡི་གོང་སྨན་གསེར་དང་གཡུ་མཐུར་གྱིས། ཉི་ཟླའི་སྤུར་ལེན་རིན་ཆེན་རྒྱན་གྱིས་སྤྲས། ཞོན་ནི་སྟོང་གསུམ་མཉེས་པའི་ལྷ་ཆེན་པོ་ཟེར་གོ་ནོ་དེའི་རྟ་མཆོག་གྲོ་བཞིན་དེ་ག་ཡིན་ནི་རེད། དེ་ཁ་གི་ཀ་རྟ་མཆོག་གྲོ་བཞིན་གི་གནས་ཡིན་ཟེར་ནི་རེད། དེ་ཡིན་འདི་ནས་སུ་ར་ཡོང་བའི་འདི་ས་སུ་ར་ཡོང་རིས་ད་ཚོ་འདིའི་ཡན་ཆད་གི་རྨ་ཆེན་གི་དབུ་རྩེ་འདི་རྨ་ཆེན་གི་དབུ་རྩེ་གཉིས་པ་རེད། དབུ་རྩེ་གཉིས་པ་འདི་ནས་འདི་དབུ་རྩེ་གཉིས་པ་འདི་ནས་ཨ་མྱེས་རྨ་ཆེན་གི་འདི་རྟ་མཆོག་གོང་ཁ་འདི་དབུ་རྩེ་གཉིས་པ་ཡིན་ནི་རེད། འབྲི་ཟླའི་གོང་ཁ་འདི་དབུ་རྩེ་དང་པོ་ཡིན་ནི་རེད། འདི་དབུ་རྩེ་གཉིས་པ་གི་ས་རེད། འདི་སྤྱིར་གི་བཤད་ན་འདི་ངང་བའི་གཤོག་ལྟེབ་ཟེར་གོ་ནོ་ཧར་མགོ་ནས་བཤད་ན་ངང་བའི་གཤོག་ལྟེབ་རེད། འདི་ཟུར་མགོ་འདི་རྩ་ནས་བཤད་ན་གཡོན་ཁོག་གི་ཧ་མགོ་རེད། འདི་གཡོན་གཡས་འདི་ཆི་གིས་བཅད་ནི་རེད། རྨ་ཆེན་གི་ཁ་དེ་ནུབ་བ་འཁོར་ཡོད་ནི་རེད། དེ་ཁ་གི་གཡོན་ཁོག་འདི་རྨ་ཆེན་གི་གཡོན་ཚ་ཡིན་ནོ་དེ་གི་གཡོན་ཁོག་ཟེར་ཡོད་ནི་རེད། དེ་ཁ་གི་རྨ་ཆེན་གི་ཁ་འདི་ནུབ་བ་འཁོར་ཡོད་ནོ་དེ་ལྟ་གི་འདི་རྨ་ཆེན་གི་ཡིན་ན་ཁིར་གི་ཕྱག་གཡོན་ཚ་ཡིན་ནི་གི་གཡོན་ཁོག་ཟེར་ནི་རེད། གཡོན་ཁོག་གི་ཧ་མགོ་ཡར་ར་ཐོན་དུས་འདི་འདི་རྟ་མཆོག་གོང་ཁ་ཟེར་ནི་རེད། འདི་ཧར་མགོ་འདི་ངང་བའི་གཤོག་ལྟེབ་ཟེར་ནི་རེད། དེ་ངང་བའི་གཤོག་ལྟེབ་འདི་ན་རྨ་ཆེན་གི་མཆོད་པ་ཡོད་ནི་རེད། འདིའི་རྩིབ་འདི་ན་མཚོ་ཆུང་ཟིག་ཡོད་ནི་རེད། དེའི་མཚོ་ཆུང་ནོར་བུ་དབྱིན་ཆི་ཟེར་ས་བོ། འདི་རྟ་མཆོག་གོང་ཁ་གི་མཆོད་པ་རེད། འདིའི་རྟ་མཆོག་གི་འདིའི་ལོ་རྒྱུས་ར་རྒྱུ་མཚན་ཕལ་ཆེར་དེ་མོ་ཟིག་རེད། འདི་ནས་རིག་ནོ་ཀ་ངང་བའི་གཤོག་ལྟེབ་ཟེར་གོ་ས་བོ་རེད། ངང་བའི་གཤོག་ལྟེབ་ས་བོ་འདི་ཨ་མྱེས་རྨ་ཆེན་གི་མཆོད་པའི་ཚུལ་དུ་བཤམས་མོ་ནི་ཅན་གོ། འདི་ན་མཚོ་ཆེ་ཆུང་360ཡོད་ནི་རེད། ཨ་མྱེས་རྨ་ཆེན་གི་འཁོར་360དེ་འཁོར་བྲིས་ར་མཆོད་པ་རེའི་ཚུལ་དུ་འདི་ཡོད་ད་བ་ཟེར་གོ་ནོ་དེ་རེད། ཧར་ཁ་ཀ་ཐ་ར་ཡོད་ནོ་བྲག་ག་ཕྱི་ངོ་ཕ་རུ་བྲག་རང་དེ་རེད། འདི་ཨ་མྱེས་རྨ་ཆེན་གི་ཕྱི་ངོ་ཡིན་ཟེར་ནི་རེད། ཨ་ཞང་། དེ་གི་ཨ་མྱེས་རྨ་ཆེན་དེ་སྔན་ཆད་བསྐལ་པ་དཔག་ཏུ་མེད་པའི་ཡར་སྔོན་ན་རྒྱ་གར་གི་གངས་ཏི་སེ་གི་ས་ཆ་འདི་ཕེབས་རྗེས་ཟིག་ཞལ་ནུབ་ཕྱོགས་སུ་འཁོར་རི་དེ་གི་ཕེབས་གོ་ནི་སྐབས་སུ། འདི་ཕྱི་ངོ་ཕ་རུ་བྲག་རང་འདི་ཕྱི་ངོ་འདི་སྔན་ཆད་ན་གནར་དང་ངས། དེ་ནས་མ་ཕེབས་ཟིག་བཤོལ་བ་ཡིས། དེ་ཁ་གི་ད་རྨ་ཆེན་འདི་ཡིན་ད་མིན་ད་གི་ཆུ། རྨ་ཆུའི་ས་ཆ་ནས་བོད་ཁ་བ་ཅན་གི་འདི་གཞི་བདག་ས་བཅུ་ཐོབ་གི་སངས་རྒྱས་དེའི་ཚུལ་དུ་ཡིན་ན་ཁིར་གི་ས་ཆ་འདི་ནས་བཞུགས་དགོས་ཟིག་དེ་ཁ་གི་ད་རྨ་ཆེན་འདི་ཡར་བྱོན་གི་མ་བཞུགས་ས་ཆ་འདི་ནས་རྨ་ཡུལ་གི་གཞི་བདག་ཆེན་པོ་ཡིས་ད་དང་འདི་ནས་བསྡད་ནི་ཡིན། དེ་གི་བཤད་ཀྱི་ཡོད་ནི་རེད། འདི་ས་ཆ་འདི་སྤྱིར་གི་གཡས་གཡོན་གོང་གཞུག་འདི་ཚང་མ་གོང་ཚ་ནི་ངང་བའི་གཤོག་ལྟེབ་ཟེར་གོ་ནོ་དེ་རེད། དེ་ངང་བའི་གཤོག་ལྟེབ་ཟེར་གོ་ནོ་ས་ཆ་འདི་ན་ངང་དཀར་ངང་དམར་ལ་སོགས་པ་ངང་བ་ཤིན་ཏུ་མང་ངི་དེ་དེ་མོ་གི་དེ་ངང་བའི་གཤོག་ལྟེབ་ཟེར་འདི་ས་ཆ་དེ་བཏགས་ནི་རེད། འདི་མཆོད་པའི་ཚུལ་དུ་འདི་ན་ད་ལྷ་བརྒྱད་ཀླུ་བརྒྱད་ལྷ་ཆེན་བརྒྱད་ཀླུ་ཆེན་བརྒྱད་དེ་གི་འདི་ནས་འགོ་བའི་ལྷ་ལྔ་རླུང་རྟ་སྡེ་བཞི། དེ་ཁ་གི་ཝེར་མ་13། མགྲོན་གཡོག་ལམ་སྣ་13ལ་སོགས་པ་ཧར་ཀ་སུར་ཀ་འདི་ན་འདི་རི་མགོ་དང་འདི་བྲག་གངས་རི་ལ་སོགས་པ་གཡས་གཡོན་ཚང་མ་འདི་ན་ཡོད་ནོ་འདི་དུས་ཚིགས་གི་ན་ཁིར་གི་བཞུགས་གོ་དེ་གི་གསུངས་ནི་རེད། འདི་གཞུང་གི་ས་ཆ་འདི་ གནམ་ན་འདི་འཁོར་ལོ་རྩིབས་བརྒྱད། ས་པདྨ་འདབ་བཞི་གི་ཚུལ་དུ་ངང་བའི་གཤོག་ལྟེབ་འདི་དུ་གིས་ཨ་མྱེས་རྨ་ཆེན་ན་ཡིན་ན་ཁིར་གི་ཡ་ར་ཀླུ་དང་ཀླུ་མོ་ལ་སོགས་པའི་མཆོད་པ་འབུལ་གོ་ནི་དེའི་ཚུལ་དུ་ད་བཞུགས་གོ་ནོ་འདི། ས་ཆ་འདི་ན་ཤིན་ཏུ་མཚོ་མང་བོ་ཡོད་ནོ་དེ་ཚང་མ་དེའི་རྟགས་མཚན་གྱི་མཚོན་གོ་ནི་དེ་གིས་གསུང་གོ་ནི་རེད། དེ་མངའ་རིས་པ་བཻ་རོ་ཙ་ན་ཡིན་ན་ཆོག་གི། ཞབས་དཀར་བ་ཡིན་ན་ཆོག་གི། དེ་ཚང་མ་གི་དེ་གིས་གསུང་ཡོད་ནི་རེད། ངང་གཤོག་གི་གཡས་ས་ན་ཅིག་རིག་ནོ་ཀ། འདི་མཎྜལ་གི་ཚུལ་གི། ཨ་མྱེས་རྨ་ཆེན་གི་མཎྜལ་ལ་འབུལ་ནོ་དེའི་ཚུལ་གི་རིག་གོ་ཡིན་ནི་རེད། འདིའི་མྱིང་ང་རྫ་མགོ་དཀར་ཟེར་ནི་རེད། གཡོན་ཕྱོགས་ཚ་ན་ཡོད་ནོ་ཀ་ཞལ་ཟས་ཡིན་ནི་རེད། རྨ་ཆེན་ན་འབུལ་བའི་ཞལ་ཟས་རེད། འདི་དམངས་ཁྲོད་གི་ནམ་ཡིན་ན་འདི་གཏོར་མ་ཆ་ཐོ་ཟེར་གོ་གི། འདིའི་བར་འདི་ན་ཡོད་ནོ་འདི་མཚོ་རེད། འདི་རྨ་ཆེན་ན་འབུལ་བའི་མཆོད་པ་ཡིན་ནི་རེད། འདི་གསུམ་པོ་འདི་ངང་གཤོག་ན་ཡོད་ནི་ཅང་གོ་དེ་རེད། འདི་གི་གཡས་ས་ནས་བལྟས་ན་འདི་ན་རི་མགོ་ཟིག་གི་ཐོག་ན་འདི་མདོག་ག་སེར་རུ་ཅན་གི་རི་དུ་མོ་ཟིག་ཡོད་ནོ་འདི་ཛམ་བྷ་ལ་གི་གནས་རེད། འདི་ན་ཛམ་བྷ་ལ་གི་ཛམ་ལ་རིགས་ལྔ་བོ་གི་གནས་འདི་འདི་ན་ཡོད་ནི་རེད། འདིའི་ས་ཆ་འདི་ནས་འུ་ཆོ་རྨ་ཆེན་ན་ཡིན་ན་ཁིར་གི་སྐོར་ར་འགྱོ་ནོ་འདི་ཚང་མ་གི་འདི་ནས་ཡིན་ན་ཁིར་གི་འུ་ཆོ་རྡོ་བླངས། ས་བླངས། འདི་ཚང་མ་ཡིན་ན་ཁིར་གི་ཁྱེར་རེ་སོང་གི་ད་དེ་ངས་འུ་ཆོ་གཡང་སྒམ་ར་འདི་ཡིན་ན་ཁིར་གི་བུམ་པ་ར་འདི་ཚང་མ་ནང་ཡིན་ན་ཁིར་གི་འཇོག་རྒྱུ། གཏེར་གི་ནང་འཇོག་རྒྱུ། ཛམ་ལ་གི་གནས་ཡིན་ནོ་སྟབས་གི་འདིའི་ནང་ཡིན་ན་ཁིར་གི་འདི་ཚང་མ་ཡིན་ན་ཁིར་གི་ཁྱེར་རེ་འཇོག་དགོ་ནི་རེད། དེ་ཡིན་ན་ཁིར་གི་ཛམ་ལ་གི་གནས་རེད། དེ་ཧར་ཀ་ན་རིག་ནོ་བྲག་དཀར་དཀར་ཟིག་རིག་ནོ་ཀ་འདི་དགྲ་ལྷའི་རྟ་ཐུག་དཀར་རོ་གནས་རེད། འདི་ན་ཡིན་ན་ཁིར་གི་རྨ་ཆེན་གི་ཡིན་ན་ཁིར་གི་གནས་གཙོ་བོ་ཟིག་རེད། ཟུར་ཀ་འདི་ན་ཡོད་ནོ་འདི་རྡོ་རྗེ་ཕག་མོ་གི་གནས་ཡིན་ནི་རེད། འདི་ཚང་མ་སྔན་ཆད་གི་ཡིན་ན་སྐྱེས་བུ་དམ་པ་ཚང་མ་གི་གནས་གི་ནང་ན་ཡིན་ན་ཁིར་གི་ཡོད་ནོ་དེ་ལྟར་རེད། དེ་གི་མ་ར་འདི་ཅི་ན་འདི་ཡི་ཤུལ་འདི་ནི་འདི་མོ་བ་ལྟོ་བ་ཟེར་གོ་ནོ་དེ་རེད། འདི་གོང་མ་བོ་འདི་མོ་བ་རེད། མོ་བ་ལྷ་ཆེན་འཛུམ་དཀར་རེད། མོ་བ་ལྷ་ཆེན་འཛུམ་དཀར་འདི་ལག་ན་མོ་རྒྱུས་བཟུང་བོ་ནི་དེ་མོ་ཟིག་ཡིན་དཔེ་ནི་རེད། དེར་ཨ་མྱེས་རྨ་ཆེན་གི་མོ་བ་རེད། ཤུལ་ན་གཅིག་བོ་ནོ་ཀ་ལྟོ་བ་རེད། ལྟོ་བ་སྔགས་འཆང་ཀརྨ་གཡུ་རལ་གྱིས་ལག་ན་གཏོར་ཟོར་བཟུང་བོ་ནི་དེ་མོ་ཟིག་གི་ལྷ་ཟིག་ཡིན་དཔེ་ནི་རེད། ལྟོ་བ་སྔགས་འཆང་ཀརྨ་གཡུ་རལ་ཟེར་ནི་རེད། དེའི་མོ་བ་གི་བྲག་གི་ཁ་འོག་ཏུ་ན་ཁང་ལས་ཆུང་ཆུང་ཟིག་ནོ་ཀ། འདི་ཞབས་དཀར་བ་ཚོགས་དྲུག་རང་གྲོལ་གི་མཚམས་ཁང་རེད། ཞབས་དཀར་ཚོགས་དྲུག་རང་གྲོལ་དུ་ས་ཆ་འདི་ནས་ལོ་མང་ང་མཚམས་མ་བཞུགས་ནི་རེད། ལོ་མང་ང་མཚམས་མ་བཞུགས་གི་ད་དེ་ངས་འདིའི་སྐབས་སུ་ད། རྒྱ་མཚོ་འདིའི་ནང་ན་ནམ་ཡིན་ན་ངང་བ་གཉིས་ཡོད་ནོ། ངང་བ་དེ་གཅིག་པུ་ཆ་གི་ས་དེ་ངས་ཁྱེར་ངོས་དེ་ནས་ད་འཇིག་རྟེན་མི་རྟག་པ་ཟེར་གོ་ནོ་དེ་མི་རྟག་པའི་ཆོས་ཉིད་དེ་ངང་བ་དེ་བལྟས་ད་དེ་ངས་ཞབས་དཀར་ཚོགས་དྲུག་རང་གྲོལ་གི་མི་རྟག་པའི་མགུར་མ་མང་ང་ཟིག་འདི་ནས་གསུངས་ནི་རེད། དེ་ནས་རྨ་ཆེན་གྱི་གནས་ཁྱད་པར་བ་འདི་ཡང་ཁར་སང་དངོས་སུ་བྱོན་ནས་ཚུར་སྣང་ཡང་མང་ང་འདི་ནས་མགུར་གི་ནང་གསུངས་ཡོད་ནི་རེད། ད་གི་ཞབས་དཀར་ཚོགས་དྲུག་རང་གྲོལ་འདི་འདི་ནས་ཡོད་ནི་སྐབས་སུ། ཉིན་ཞིག་ཟིག་ག་རྨ་ཆེན་གི་འདི་གངས་སེང་འདི་ནས་སྲིན་དཀར་རོ་ཟིག་ཆ་ལས། སྲིན་དཀར་རོ་དེའི་ནང་ནས་འདི་མི་དམར་རྟ་དམར་ཟིག་ག་འདི་ཁྲབ་རྨོག་འཁོར་གསུམ་བཞོན་ནས་དེ་མོ་ཟིག་ཁར་སང་གི་མཐོང་སྣང་ང་བྱུང་ནི་སྐབས་སུ། ལྷ་ལུང་སྲིན་དཀར་འཐིབས་པའི་ནང་ཤེད་ན། མདོ་སྡེའི་རྐྱང་རྒོད་ཅེས་པའི་མི་བོ་ཁྱོད། ས་ཕྱོགས་གང་དུ་འགྲོ་དགོས་དྲང་མོ་ཤོད་ཅེས་དེ་ཁར་སང་གི་གསུངས་ནི་སྐབས་སུ། དེའི་མི་དམར་རྟ་དམར་དེའི་སི་ར་འཁོར་རི་ད་དེ་ངས་ད་སི་ར་གི་ཞབས་དཀར་ཚོགས་དྲུག་རང་གྲོལ་ལ། སེམས་ཅན་སྡུག་བསྔལ་སེལ་བའི་བླ་མ་རིན་པོ་ཆེ། སྲིན་པོའི་དམག་གི་སེམས་ཅན་ཟ་རྒྱུ་ཟིག་སློབ་དཔོན་པདྨས་མ་བསྐུལ་ང་རང་བོས་ཟེར་ད་དེ་ངས་དེ་གི་སློབ་དཔོན་པདྨས་ཁོང་གི་བོས་ནི་ཡིན། སྲིན་པོའི་དམག་གི་སེམས་ཅན་ཟ་རྒྱུ་ཟིག་དེའི་དོན་ན་ཁོང་གི་བྱོན་དགོས་ནི་ཡིན་ད་ལས་དེ་གིས་གསུངས་ནི་གི་དེ་མོ་གི་ཡང་མགུར་གི་ནང་ན་ཡང་འདི་ལོ་རྒྱུས་མང་ནི་རེད། འདིའི་སྐབས་སུ་འདི་ནས་འདི་ད་ས་ཆ་འདི་ནས་ཞབས་དཀར་ཚོགས་དྲུག་རང་གྲོལ་འདི་ལ་སོགས་པ་འདི་ནས་ཡང་སྐྱེ་བ་རིམ་བྱོན་མང་ང་ཟིག་འདི་ནས་སྐྱེས་ཆེན་དམ་པ་མང་ང་ཟིག་འདི་ནས་ཡང་འདི་མཚམས་མ་བསྡད་ནི་རེད། འདི་ནས་ཞབས་དཀར་ཚོགས་དྲུག་རང་གྲོལ་ཀི་ར་འདིའི་སྐབས་སུ་གསུང་གོ་ནོ་འདི་གནས་ཆེན་གཞན་ནས་འདི་ལོ་གསུམ་འདུག་རག་གོ། རྨ་ཆེན་གནས་ནས་ཟླ་གསུམ་བསྡད་ནས་ཧྲ་ཟེར་གོ་ནོ། དེའི་སྐབས་སུ་ཡིན་ན་ཁིར་གི་དེ་གི་གསུང་ནོ་དེ་ནས་དེ་ར་ཡང་ས་ཆ་འདི་ནས་གསུང་ནི་ཡིན་ནི་དཔེ་ནི་རེད། འདིའི་སྐབས་སུ་ད་ ཞབས་དཀར་ཚོགས་དྲུག་རང་གྲོལ་གི་མགུར་གསུང་གི་ད་དེ་ངས་རི་དྭགས་ཚང་མ་ཡིན་ན་ཁིར་གི་འདི་ཆེ་བ་བཀོད་གི་ད་དེ་ངས་དེ་མོ་ཡི་ད་དེ་ངས་ད་འདིའི་སྐབས་སུ་ཡིན་ན་ཁིར་གི་འབྲོང་ཡིན་ན་ཆོག་གི། གནའ་ཡིན་ན་ཆོག་གི། ད་འདི་ནས་ཤ་བོ་ཡིན་ན་ཆོག་གི། འདི་ནས་ལྷ་བྱ་གོང་མོ་ཡིན་ན་ཆོག་གི། ས་འདི་ནས་ངང་བ་ཡིན་ན་ཆོག་གི། ཁྲུང་ཁྲུང་ལ་སོགས་པ་ད་མང་ང་མགུར་གསུང་གི་ད་དེ་ངས་ཧུར་ཚང་གི་ཆེ་བ་དྲང་ངས་དེ་ཡིན་ནས་ས་ཆ་འདི་ནས་མང་ང་ཚང་མ་བསྡད་ནི་རེད། འདི་ཡིན་ན་ཁིར་གི་གི་ཚོ་སེམས་ཅན་ཆེ་བ་བཀོད་དེ་འདི་ནས་ཆོས་ཀྱི་འཁོར་ལོ་མང་ང་བསྐོར་ནི་རེད། འདིའི་སྐབས་སུ་འདི་ནས་ད་སྤྱང་ཁུ་ཟིག་གི་ཕྱི་རོལ་ཟིག་ག་འཇོག་གོ་ནོ་དེ་ཁོང་གི་ཆེ་བ་མ་ཁུག་ད། ད་ཁྱེད་ཀྱི་ཆེ་དེ་མི་ཉན་མ་ཆགས་མི་ལབ་རྒྱ་ད་ཟིག་གི་ཟོ་གཏམ་དཔེ་ཟིག་ནོ་དེ་སྤྱང་ཁུ་དེ་ཁོང་གི་ཆེ་བ་མ་ཁུག་མི་ནི་འདི་ནས་དཔེ་འཇོག་གྱི་ན་འགྲོ་བ་རིགས་དྲུག་གི་ཡར་འགྲོ་མར་འགྲོ་ཚང་མ་ཁོང་གི་མགུར་གི་ཆེ་བ་ཁུག་གོ་ཟིག་དེ་ཡིག་གསུང་ནི་རེད། དེ་ཡིན་ན་འདི་ས་ཆ་འདི་ཡིན་ན་ཁིར་གི་ཤིན་ཏུ་ནས་ཁྱད་པར་བ་ཟིག་ཡིན་དཔེ་ནི་རེད། འདི་ཐུགས་ཆེན་ཐུགས་ཆུང་གཉིས་ཀ་ཟེར་ནོ་དེ་རེད། འདི་ཡར་གི་ཆེ་བོ་འདི་ཐུགས་དཀར་ཡིད་བཞིན་ནོར་བུ། ཐུགས་དཀར་ཡིད་བཞིན་ནོར་བུ་ཟེར་གོ་ནོ་འདི་གི་ཆུ། ཨ་མྱེས་རྨ་ཆེན་གི་བང་མཛོད་གི་ནང་གི་ཡིད་བཞིན་གི་ནོར་བུ་ཡིན་མཚན་རེད། ཡིད་བཞིན་གི་ནོར་བུ་འདི། འདི་མཆོད་བསྟོད་ལས་དེ་མོ་ཡིན་ན་འདི་རྒྱུ་ནོར་ཟས་གསུམ་ལ་སོགས་པ་ནོར་གྱི་བང་མཛོད་ལ་སོགས་པ་འདི་མར་ར་གནང་ནས། ཡང་ན་སྔོན་ཆད་ཚོར་དུ་རྟ་ནོར་ལུག་གསུམ་ལ་སོགས་པ་འདི་མངོན་པའི་གནས་སུ་མར་ར་ཡིན་ན་ཁིར་གི་གནང་འཇོག་ནས་དེ་མོ་ཡིན་ཟེར་ར་བཤད་ཚུལ་ཟིག་ཡོད་ནི་རེད། དེ་མིན་ནས་དཔེ་འཇོག་བྱས་ན་འདི་ལྷ་འདི་གཡས་ན་ཁ་ཊྭཱཾ་རྩེ་གསུམ་ཡོད་ནི། གཡོན་ན་མི་སྙིང་སྦར་འཛིན་བྱེད་གོ་ནི། རྟ་སྨུག་ནག་བཅིབས་ནི་འདི་མོ་ཟིག་ཡིན་ཟེར་དེ་བླ་མ་ཟིག་ཡིན་ན་ཁིར་གི་དེ་ལུང་བསྟན་གི་ནང་ན་ཡང་དེ་གི་གསུང་ངོ་ནི། དེ་མོ་ར་ཡོད་གི། དེ་མར་གི་འདི་ཐུགས་ཆུང་ཟེར་གོ་ནི་རེད། ཐུགས་ཆུང་ཟེར་གོ་ནོ་འདི། འདི་ཐུགས་དཀར་ཆེ་ཆུང་གཉིས་ཀ་ཟེར་སྔ་ཕྱི་འདི་དེ་གི་ཡིན་ན་ཁིར་གི་བཤད་ནི་རེད། སྲས་ཆུང་དགྲ་ལྷ་རྩེ་རྒྱལ་ཡིན། དེ་མོ་ཟོ་ར་ཟེར་གོ་གི། འདི་བཤད་ཚུལ་འདི་མང་ང་ཡོད་གི། དགྲ་ལྷའི་དུང་སྐྱོང་དཀར་བོ་ཡིན་དེ་མོ་ར་ཟེར་གོ་གི། སྤྱིར་བཏང་ན་འདི་དགྲ་ལྷའི་དུང་སྐྱོང་དཀར་བོ་འདི་ཡིན་ན་ཁིར་གི་ཅུ། སྲས་བུ་ཆུང་ཆུང་ཟིག་ག་ཕྱག་གཡས་ན་པདྨ་ཅན་གི། གཡོན་ན་འདི་དགེ་འདུན་གི་ནོར་དཔུང་འཇོམས་ཅན་གི། ཞབས་ན་འདི་པདྨ་ཉི་ཟླའི་གདན་ན་བཞུགས་གོ་ནི་འདི་མོ་ཡིན་ཟེར་གོ་གི། འདི་གཏེར་གྲལ་དུ་བཞག་ན་ཤིན་ཏུ་དངོས་གྲུབ་མྱུར་བར་དུ་སྟེར་ནི་དེ་མོ་ཡིན་ཟེར་གོ་གི། ཧར་ཁ་གི་ཀ་བྱེ་མར་འབྲུ་དུས་ཟེར་གོ་ནོ་དེ་རེད། བྱེ་མ་ར་འབྲུ་དྲུག་གི་དུས་འགོ་ཟེར་ནས་ད་དེ་མོ་ཟིག་གི་ནང་དོན་དེ་མོ་ཟིག་རེད། དེ་ཡིན་དུས་ཚ་ཚོ་འདི་སྤྱིར་བཏང་གི་བཤད་ན། འདི་རིན་པོ་ཆེ་གི་བྱེ་མར་ར་འབྲུ་དྲུག་གི་ཨ་མྱེས་རྨ་ཆེན་ན་ཡར་ར་མཆོད་པ་འབུལ་ནི་གི་ཚིག་གི་དེ་ཡིན་ཟེར་གོ་ནི་རེད། དེ་སྤྱིར་བཏང་གི་བཤད་ན་ཧར་གི་རིན་པོ་ཆེ་ར་ནོར་བུ་ཚང་མ་སྤུངས་ངེ་བསྡད་ནི་དེ་མོ་ཟིག་གི་ཚུལ་ཡིན།